ཨོ་ཁེ། ད་ཁ་སང་ཇིམ་འགོ་བཙུགས་ནས་ཉི་མ་30་འགྲོ་འདུག་ར། འདི་ལོ་ཀལ་ཇིམ་ལ་རེད་ད། ང་དེ་ནས་ཕར་བིའུ་ལྟ་ར། བི་ལིང་ག་ཚོད་བིའུ་བྱེད། ཨ་ནི་ཀར་ཌི་ཡོ། ང་ད་མང་ཆེ་ཀར་ཌི་ཡོ་རང་བརྩི་གི་ཡོད། ངས་ད་ལྟ་ཇིམ་ནང་ལོགས་ལ་སྟོན་དགོས་ར། ཇིམ་གྱི་ཨའུཊ་ཕིཊ། ད་ཀི་ལོ་བཅག་ཡ་རེད་ད། ད་ཁོ་ན་ཨོ་སྟོན་ད། ད་ནི་ངས་དེ་ད་ཊི་རེཌ་མིལ་སྐར་མ་20་བརྩིས་ཡོད། ད་ལྟ་གཞི་ནས་སྐར་མ་9་ཆགས་འདུག་སྐར་མ་20་ད་བརྩིས་ཡ་རེད་ད་ཊི་རེཌ་མིལ། ཨོ་ཁེ། ཁེ། ད་ང་དེ་ཕར་ཕྱོགས་དེ་ཊི་རེཌ་མིལ་སྐར་མ་20་རྩེ་ས་ཡིན་པ། ད་དེ་སའི་ཀི་ལིང་དེ་སྐར་མ་10་བརྩི་གི་ཡོད། འདིའི་རྗེས་ལ་ལྕགས་ཏིས་སྐྱེལ། དེ་རིང་འདི་ལ་གཅིག་ཚོང་ཡ་འགྲོ་ཡིན་ས་མི་མང་པོ་འགྲོ་ཤི་ལས་དང་ནམ་རྒྱུན་ཇིམ་མ་ལེན་ངེས་མང་པོ་ཞུ་མཐོང་ཡ་འདུག་སའི་ཀི་ལིང་འདི་གཟུགས་པོ་ལ་ཡག་པོ་ཞུ་ཡོད་ད། དོ། ལས་ངས་ཤེལ་སྒོ་མཐོང་བསྡད། ཅ་ལག་ཡག་པོ་རེད་ད། ང་ཚོ་དེ་ལོ་ཀལ་ཇིམ་ལ་ཅ་ལག་སྟོན་དགོས་ར། ངས་དེ་ལ་ཅ་ལག་ག་ལེ་ག་ལེ་ཡོད་མེད་ཆ་ཚང་ཞིག་སྟོན་དགོས་ར། ལའིཊ་བི་ག་འདྲ་ཡག་པོ་འདུག་ད། ཨོ་ཁེ། དང་པོ་འདི་ཚེ་སྐར་མ་10། ཨོ་ཁེ། ད་ང་ཚོ་དེ་ད་ལྟ་འདི་ཚར་སོང་ཨ། ང་ཚོ་གི་ཀོར་སི་འདྲ་བོ་ཅིག་སྤྲད་སོང་ཨ། འདི་རྔན་པ་འདི་སྤྲད་སོང་། ང་ཚོ་གི་པྲོ་ཊིན་བར་ད་འདི། འདི་ག་ཤ་ད་དེ་དེ་རིང་མི་མང་པོ་སླེབས་འདུག་ད། འདི་ཚང་མ་བརྩིས་སོང་། ཊེ་ནར་མོ་རེད་ཟེར་རོ། ཨ་ནི་ངའི་མཉམ་དུ་ལག་ལག་དེ་རེད། ཨོ་ཁེ། སྐར་མ་20་ཚར་རོ་འདུག 19, 27, calories 130 burn. Ooh, let's go. ལོ་སར་ཟ་རྒྱུ་ཚང་མ་བན་བྱེད་དགོས་རེད། ཅི་ཀིན་དང་ཕག་ཤ་དང་ཆ་ཚང་། ཨོ་ཁེ། ད་ང་ཚོ་ད་ལྟ་ང་ཀར་ཌི་ཡོ་རྩེ་ས་ཡིན་པ། ཨ་ནི་ཨ་མ་གི་རྔུལ་ནག་ཞུ་ཐོན་སོང་། ད་སྔོན་མ་ངེད་ཀྱིས་ད་ལྟ་ཝེཊ་ལྟ་དུས་སྐབས་སུ་ལ་ང་ཝེཊ་ད་ལྟ་101་རེད་འདུག་ར། ད་ལྟ་ཝེཊ་ག་ཚོད་འདུག་ལྟ་དགོས་ར། Wow, good news. ཀི་ལོ་1་ཆག་འདུག་ད། ཚེ་རིང་། ཀི་ལོ་1། ཀི་ལོ་1་ཆག་ཞིག་གི། 99། ཨོ། ད་ཁ་སང་ནས་དགོང་དག་ཌའེཊ་བྱེད་བྱེད་བྱེད་རོ། ཏོག་ཙམ་རི་ཛལ་ཐོན་འདུག་ད། ད་ཀི་ལོ་2་ཆག་འདུག་ད། Okay, that's good news. ཨ་ནི་ཚེ་རིང་ཁོ་རང་ཀི་ལོ་ག་ཚོད་ཆག་རེད། ཀི་ལོ་7། ང་ད་87.9་ནས་ད་ད་80.2། ཨོ། ཚེ་རིང་ཀི་ལོ་7་ཆག་ཡོད་ད་ད། 7 8་ཆག་ཡོད། ད་དུང་ཀི་ལོ་ཆག་ཡ་མང་པོ་ཡོད་ར། ད་དུང་ལྷག་ཡོད། ལྷག་ཡོད་ར། ད་ང་ཚོ་བཅག་ཡ་རེད་ད། མུ་མཐུད་ནས་མཉམ་དུ་བཅག་ཡ་རེད་ད། ང་ཁ་སང་དེ་ལྟ་དུས་སྐབས་སུ་ལ་ངས་ཝེཊ་དེ་བཞག་པ་ར་ཀི་ལོ་101་རེད་ཤག་ར། ད་ད་ལྟ་99་ད་ཚ་ག་ཚོད་ཅིག་རེད་ཤག་འདི་ལ་དུ་གུཌ་གུཌ་རེད་ར། ཨོ། དེ་ཚེ་རིང་ཡག་པོ་ཆག་ཡོད་ར་ད་ཀི་ལོ། ཚེ་རིང་དགུན་ཁ་དེ་དེ་ར་ཀི་ལོ་ཚ་པོ་ཆག་ཤག་ད་ཝེཊ་ལོ་སི་ཡག་པོ་ཆག་ཡོད་ར་ད། ཝེཊ་ཡག་པོ་ཆག་ཤག་ཚེ་རིང་གི། སྐམ་པོ་ཡོད་མཐོང་གི་འདུག་གི་འདི་ནང་ཀེམ་ར་ནང་། ངས་ཇིམ་གྱི་སྟེང་འོ་ར། ང་ཚོ་འདི་ཇིམ་གྱི་ནང་ལོགས་ལ་ག་རེ་ག་རེ་ཡོད་མེད། འདི་རེད་ཤག་ལེག་རྐང་པ་རྩེ་ཡ་རེད་ཤག་རོ། འདི་གསར་པ་འདྲ་བོ་རེད་ཤག་པུལ་ཨབ་བྱེད་ཡ་རེད་དོ། ཡར་འཐེན་ཡ་འདི་རེད། མ་ཤིན་ཚང་མ་དཔེ་ཡག་པོ་རེད་དོ་དེ་ལ། ཨ་ནི་འདི་དེ་ཁོ་རང་ཚོས་ཕིལ་ཊར་བྱས། འདི་ཡང་རྒྱབ་བཟོས་འདུག་རོ། ཐའི་དང་རྒྱབ་ལ་བཞག་ནས་འདི་ཡར་མར་རྩེ་བྱས་འོ་འདི་རེད་ཤག་རོ། ཨ་ནི་འདི་ད་ལྟ་འདི་རོ་ག་རེ་བེག་བེག་རེད་ཤག་རོ། བེག་ནི་འདི་ཡར་འཐེན་བྱས་བེག་དང་ཨམ་སི། འདི་ལེག་རེད་འདུག་རོ། འདི་ལེག་རེད་ཤག་དེ་ཚང་མ་དེ་ཁོ་ཚོ་ཅིག་འདི་ཕིཊ་ལའིན་ག་ཅིག་རེད་དོ། ཅ་ལག་དེ་ཚོ་དཔེ་ཡག་པོ་འདུག་རོ། འདི་ཆེ་སི་རེད་ཤག་ཨ་ནི་འདི་རྐང་པ་རྒྱབ་འདི་རོ། རྐང་པ་དང་རྐུབ་རྡོག་རྡོག་ཧ་པེན་ཧ་པེན་ག་ཅིག་ཁྱབ་བསྒྲགས་བྱེད་ནས་འགྲོ་ན་རྐུབ་རྡོག་རྡོག་བཟོས་ན་འདི་རེད་ཤག་རོ། འདི་ད་ལྟ་བེག་རེད་ཤག་ཨམ་སི་ཚང་མ་རེད་ད་འདི་རོ། འདི་ཚང་མ་ཊི་རེཌ་མིལ་བྱས། ཨ་ནི་ཊི་རེཌ་མིལ་ཡིན་ན་ཅི་འདི་སའི་ཀི་ལིང་བྱས། ཨ་ནི་འདི་ཊི་རེཌ་མིལ། འདི་ག་རེ། ཨ་ལས་ཕོར་ཨརམ་སི་ཞེས་རེད་དོ། ཨོ་ཁེ། ཨ་ནི་དེ་ཁོ་རང་ཚོ་ལ། འདི་ད་ལྟ་པྲེ་སི་བྱས་འགྲོ་རེད་ཤག་དེ་ངས་གོ་ཚོད་མ་སོང་ད་རོ། གྲུ་གཟིངས་བཏང་ཡ་གྲུ་གཟིངས་བཏང་ཡ་དུ་ཤུགས་བཅོས་འོང་དེ་རེད་ཤག་རོ། དེ་ཊེ་ཌི་མིལ་གཉིས་བྱས། དེ་ད་ལྟ། འདི་རེད་ད་འདི་ག་རེ་རེད་ད་ཌེཌ་ལིཕ་རྒྱག་ཡིན་ན་རེད་ག་རེ་བྱེད་ཡིན་ན་རེད་ཆ་ཚང་དེ་ལ་བཞག་ཡ་རེད་ཤག་རོ། དེ་ལ་བཞག་བྱས་ནས་འདིར་ཤེལ་སྒོ་འདུག་འདུག་སེ་མར་བཙལ་ཡ་རེད་རོ། ཨ་ནི། ད་ག་རང་རེད་ཤག་ཨ་ནི་འདི་ད་ལྟ་ང་ཚོ་གི་ད་འདི་ཚོ་ཧ་གོ་གི་ར་རྣམ་པ་ཚོ་བའི་སེབ་དང་ཊྲའི་སེབ་དང་ཨ་ནི་ཆ་ཚང་ཞིག་བཙལ་ས་རེད་ཤག་ཨ་ནི་དེ་ལ་ད་ལྟ་ང་ཚོ་གི་ཅེ་སི་ཨ་པར་ལོ་ཝར་ཨ་པར་ཅེ་སི་ཚང་མ་ཡོད་རེད། ད་དེ་རིང་ག་རེ་བཙལ་འདོད་ཚེ་རིང་། དེ་རིང་ད་ང་ཚོ་ཀར་ཌི་ཡོ་རོ་ད་ཀར་ཌི་ཡོ་བཙལ་དུས་གང་བྱུང་མང་བྱུང་བཙལ་གང་བྱུང་མང་བྱུང་བཙལ་རོ། ང་ཡི་གང་བྱུང་མང་བྱུང་བཙལ་གི་རེད་ད་ངས། སྒྲིག་འཛུགས་ངས་ཅིག་སྒྲིག་འཛུགས་ཞེ་དྲག་ཡོད་མ་རེད་ད། ཨ་ནི་དེ་ལ་ད་ལྟ་ཌམ་བེལ་ཆ་ཚང་ཞིག་ཡོད་རེད། ཌམ་བེལ་2.5ནས་བྱས་ནས་ཨ་ནི་35kgབར་དུ་འདུག་རོ། དེ་ལ་ད་ལྟ་འདི་རེད་ཤག་ད་ང་ཚོ་གི་ལྕགས་འདི་རྩེ་ས་རུ་ད་ཀར་ཌི་ཡོ་རྩེ་ས། ཨོ་ཁེ་ད་འདི་རེད་ད་ང་ཚོ་གི་བིར་ལོ་ཀལ་ཇིམ། ཨ་ནི་ཟླ་བ་གསུམ་ལ་སྒོར་མོ་5000རེད་ཤག་རོ། ད་འདི་ཨེཌ་ཝར་ཊའིཛ་མེན་ཊི་དེ་འདྲ་གང་ཡང་མ་རེད་ད་རོ། ངེད་ཀྱི་རྣམ་པ་ཚོ་ལ་ང་ཚོ། ཅིག་ད་དུས་རྒྱུན་སོ་སོ་མི་ཚེ་ནང་ཚང་མ་སོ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 ་བི་ཟི་ར་ལས་ཀ་འདྲ་བོ་བྱེད་བྱེད་ནས་ར། ཏིས་ཏིས་ཡང་མཚམས་མཚམས་སོ་སོ་ཧེལ་ཐི་ལ་འཕྲོད་བསྟེན་ལ་དོ་སྣང་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་ཁེ་ཕན་ཡིན་ར། དེ་ལ་ཁ་སང་ང་ཉི་མ་ད་བདུན་ཕྲག་གཅིག་འགྲོ་སོང་ར། ཨ་ནི་དངོས་གནས་ད་དེ་ལ་གོམས་གཤིས་འཇགས་ཐུབ་པ་ཡིན་ན་དངོས་གནས་གཟུགས་པོ་དཔེ་ཡང་སིང་དང་གཟུགས་པོ་འདྲ་བོ་ནམ་རྒྱུན་གྱི་དུས་ཚོད་གཟུགས་པོ་དང་ཅིག་ད་ལྟ་དུས་ཚོད་གཅིག་ག་ལ་ངེད་ཀྱི་དེང་སང་དགོང་དག་ད་ལྟ་ཌའེ་ཊི་བྱེད་ཀྱི་ཡོད། དགོང་དག་ཁ་ལག་ཟ་གི་མེད་པ། ཨ་ནི་ཇིམ་རྩེ་ཚར་ཉིན་གུང་ཁ་ལག་ཟ། ཨ་ནི་སང་ཉིན་ཞོགས་ཀས་བར་དུ་ཁེ་པོ་ཟ་གི་མེད་པ། ཀི་ལོ་1དང་ཕྱེད་ཀ་ཟ་གཉིས་མ་ཟིན་ཀི་ལོ་ཆག་བཞག That's good news ར། ད་འགོ་ནས་མུ་མཐུད་ནས་ཤུགས་རྒྱག་ཡ་རེད་ད། ཨོ་ཁེ། ད་རྩེ་བ་ར། ཨོ་ཁེ། ད་ཇིམ་ཚར་སོང་ར། ང་ཚོ་འདིར་ད་ལོ་ཀལ་ཇིམ་དོ་བ་ལ། ད་ངའི་སྦག་སྦག་བསྡད་བཞག་ཡོད། ད་ང་ཚོ་ད་ལྟ་འདི་ཅིག་བཏུང་ག་འགྲོ་ར། བ་ན་ན་ཤེག་ཅིག་བཏུང་། འདི་དགོང་དག་ཁ་ལག་ཡོད་མ་རེད། ད་ངས་ད་ག་རང་རེད་ར། དེ་ད་ལྟ་སན་སེཊ་ཆགས་འདི་སོང་འདུག་འདི་ན། ཨོ་ཡ། ཧེ། ད་དེ་བིར་གྱི་ད་ལྟ་སན་སེཊ་དེ་རྣམ་པ་ཚོ་ལ་ངས་སྟོན་ཡོད་རོ། ད་འདི་རེད། ད་ང་ཚོ་བིར་གྱི་སན་སེཊ་སྐད་གྲགས་ཆེ་བའི་བིར་གྱི་སན་སེཊ་རེད་ལ་ཡིན་དེ་རོ། ཨ་ནི་མང་ཆེ་ད་ལྟ་ཁ་ལ་གོ་ད་ལྟ་སན་སེཊ་པེ་ར་གླའི་ཌིང་སན་སེཊ་སྐབས་སུ་བྱེད་ཀྱི་རེད། ད་དེ་པེ་ར་གླའི་ཌིང་འཕུར་དེ་དོ། བབས་དེ་དོ་དེ། མང་ཆེ་གིས་ད་ལྟ་ཅོའི་སི་ཡོད་ར་སན་སེཊ་སྐབས་སུ་བྱེད་ཀྱི་རེད། ག་རེ་ལབ་ན་གན་མ་ཡོད་སྙིང་རྗེ་མོ་ཐིག་གི་རེད། དེ་ལུར་དུ་དུ་རི་དུ་དུ་ད་དུ། ཨོ་ཁེ། དེ་ད་དེ། དེ་པེ་ར་གླའི་ཌིང་སྐབས་སུ་གང་ཀུན་དགའ་དེ་དེ་ཞུ། ད་འདི་སན་སེཊ་གི་དེ་རེད་རོ། རྣམ་པ་ཚོ་ཡག་པོ་གཟིགས་རོགས་བྱེད་རོ། ཡང་བིར་ནས་ཡོང་མཁན་དེ་ཚོ་མིས་བྱེད་ཀྱི་ཡོད་ན་འདི་ཨི་ལུ་རོཌ་སྐད་གྲགས་ཆེ་བའི་ཨི་ལུ་རོཌ་རེད་ད། ད་སྤྲིན་པ་འདི་ག་འདྲ་སྙིང་རྗེ་མོ་དེ་གང་། འདི་སན་སེཊ་གི་ལའིཊ་གི་འོད་ཅིག་ཡོད་རོ། འོད་ཀྱི་མདངས་འདི་དེ་ཁ་ཐུག་དེ་སྤྲིན་པ་དེ་ལ་ཕོག་འདུག་འོ་འཕུར་འདུག་དེ་ག་དེ་རིང་ནམ་མཁའ་ལ་གནམ་བྱ་མང་པོ་ཞིག་འདུག་ད། ཨོ་ཁེ། ད་ང་ཚོ་འདི་ནས་ཕར་ཁ་ཐུག་དེ་ན་མུ་སཱ་ཧྥིར་ལ་འགྲོ། ཨ་ནི་པཱ་ལགས་བ་ན་ན་ཤེག་ཅིག་བཏུང་བ་ཡིན་པ་དེ་སྲིད་ད། ག་འདྲས་སྐྱིད་པོ་འདུག་དོ། རྒྱབ་དེ་བིའུ་གངས་རི་གངས་རི་འདུག་དོ། འོ་འདུག་འོ་འདུག་གི་ད་ག་ད་ད། ད་ག་དེ་སྤྲིན་པ་ཁྱབ་ཡིབ་དེ་ཤི། Let's go. འགྲོ། དེ་སྐོར་ར་རྒྱག་དུས་མར་ཕབ་དགོས་ད་ཁོང་ཚོ་ཊུ་རི་སི་ལ། Yeah, let's go. Okay, ད་ང་ཚོ་དེ་ཇིམ་རྩེ་ས་ར། ད་འདི་ཡག་པོ་འདུག་ད། Max Protein Bar. དང་པོ་ང་ཚོ་ཕར་ལ་སེ་མི་ནར་ཅིག་ཚོགས་སོང་། འོ་དེ་ཚོ་སྤྲད་སོང་། བྲོ་བ་དེ་ཚོ་དཔེ་ཡག་པོ་འདུག་ར། འདུག་སེ་བསྡད་དུས་ད་མུ་སཱ་ཧྥིར་ལ་སོབ་སོབ་ཕྱིན་འདུག་སན་སེཊ་མ་ལྟ་ད་སན་སེཊ་ཁང་པ་འདི་བཀག་འདུག་གི་གཞན་པ་ཡོད་སྙིང་རྗེ་མོ་ཐིག་གི་རེད་ད་ར། ཧེ། འདི་ཁྱེད་ཀྱི་སྙིང་རྗེ་མོ་དེ་ཤི། ཨ་འདི་པེ་ར་གླའི་ཌིང་འཕུར་དོ། ལི་ས་ཡ་དང་སོང་། ཨོ་ཁེ། ད་དེ་སླེབས་སོང་། བ་ན་ན་ཤེག་ཨ་མ། Oh my god. ཨ་མ་ཞིམ་པ་ལ། ད་འདི་ངས་ཅིག་དགོང་དག་ཌི་ནར་རེད་ད། ཚར་ད་སང་ཉིན་ཞོགས་ཀས་བར་དུ་ཁེབས་ཁུ་བྱུང་མ་ད། ཉིན་གུང་ཁ་ལག་ཟ་རོ། དེ་ནི་དགོང་དག་འདི་ཞིག་འཐུང་། ད་ལྟ་ཅོག་ལེ་ཊི་བར་ཅིག་ཟ་སོ། ཨ་ནི་བ་ན་ན་ཤེག་ཅིག་བཏུང་། ཨ་ནི་ཚར་ད་དེ་རིང་གི་ཉི་མ་འདི་ད་ག་རང་མཚམས་བཞག་ཡིན་རོ། རྣམ་པ་ཚོ་འཕྲོད་བསྟེན་ལ་ཏིས་དོ་སྣང་བྱེད་རོགས་བྱེད་རོགས། ད་ང་ཚོ་སྤྱིར་བཏང་ད་ལེཊ་ཆགས་ཡོད་མ་རེད་ད་ད་ལྟ་རོ། ཨ་ནི་སོ་སོ་གི་ཅིག་ག་ལ་འོར་ད་ཆུ་ཚོད་1་2་ཡིན་གཅིག་མིན་གཅིག་ཇིམ་འགྲོ་དགོས་མ་རེད། ཝོག་ཨའུཊ་ག་རེ་བྱེད་ནའི་འགྲིག་གི་ཡོད་རེད། ད་འདི་མི་མཁས་པ་དེ་ཚོས་ལབ་བཞག་གི་ཡོད་ད། ལགས་སོ། ཨ་ནི་ད་ག་རང་བརྙན་ཐུང་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་འོ་ར། ཨ་ནི་འདི་རྒྱབ་ལ་ཀེམ་ར་མེན་ཚེ་རིང་གི་སཱཐ། ཨ་ནི་པྲོ་ཌིའུ་སར་ཀུན་དགའ་ཟུར་ལ་བསྡད་ཤག་རྩེད་མོ་ལ། ཡ་ཡ། ཨ་ནི་ཚང་མ་ནེག་སི་ཊི་ཝི་ལོག་ནང་ཐུག།